ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་བཤད་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གནས་ཚུལ་ཆེ་ཁག་ནང་ལོགས་གནས་ཚུལ་ཐོན་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ད། ལྷག་པར་དུ་ཕྱི་ལོ་2026་ལོ་ལ་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ནུས་ཤུགས་ཀྱི་ལྟེ་གནས་ད་ཆེ་ཁག་གཙོས་པའི་གི་མང་པོ་ལ་དྲག་རྒོལ་སྤྲང་བོ་བྱས་པའི་གི་རྒྱུ་མཚན་དེ། ད་ད་ལྟ་ར་ཤི་ཡ་ལ་ཧ་ཅང་ཧ་ཅང་གི་ད་དེ་སྔོན་ལོ་ངོ་བཅུ་ཕྲག་འགའ་ནང་ཚུད་དེ་བྱུང་མ་མྱོང་བ་གི་དམིགས་བསལ་གྱི་ནང་གི་སྣུམ་རིགས་ཀྱི་དཀའ་ངལ་ཆེན་པོ་ཅིག་འཕྲད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7་པའི་གི་ཚེས་པ་7་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ད་ལྟ་ར་ཤི་ཡ་གི་རྒྱལ་ནང་གི་སྣུམ་གྱི་དཀའ་ངལ་ཧ་ལས་པ་གི་ཧ་ལས་པ་གི་ཆེན་པོ་ཅིག་འཕྲད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འཕྲད་ལུགས་འཕྲད་སྟངས་དེ་རྒྱུ་མཚན་དེ་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙམ་པ། བཤད་སྲོལ་བྱས་པ་ཡིན་ན། ཕྱི་ལོ་2026་ལོ་ནས་བཟུང་ད་ལྟ་གི་བར་དུ་ལ་ཡུ་ཁུ་རེན་གྱིས་ཨ་ནི་ར་ཤི་ཡ་གི་ད་ཁོ་རང་ཚོ་གི་དམིགས་བསལ་གྱི་ནུས་ཤུགས་ཀྱི་ལྟེ་གནས་མི་འདྲ་བ་194་ཙམ་ལ་ཨ་ནི་དྲག་རྒོལ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་ད་དྲག་རྒོལ་ཆེན་པོ་འདི་འདྲ་གི་ཁྲོད་ནས་གཙོ་བོ་ར་ཤི་ཡ་གི་གནད་འགག་ཆེ་བའི་གི་སྣུམ་གྱི་ལྟེ་གནས་གལ་ཆེན་པོ་10་ལ་ཨ་ནི་དྲག་རྒོལ་ཚབས་ཆེན་བྱེད་ཐུབ་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲའི་གི་དྲག་རྒོལ་ཚབས་ཆེན་སྤྲང་མོ་ཅིག་བྱས་ཡོང་དུས། འདི་གི་ད་ད་ལྟ་ར་ཤི་ཡ་ནང་ལོགས་ཡིན་ན་ནུས་ཤུགས་ཀྱི་ཅི་ཟེར་གི་རེད། ད་དཀའ་ངལ་ཧ་ལས་པ་གི་ཆེན་པོ་འཕྲད་བསྡད་པ། ད་དེ་ནང་ལོགས་ལ་ད་ང་ཚོ་ཡོངས་གྲགས་ཐོག་ནས་བཤད་བསྡད་པའི་གི་རྡོ་སྣུམ་ཡིན་ན་རེད། རླངས་གཟུགས་ཀྱི་ཡིན་ན་རེད། དེ་བཞིན་གྱི་ཨ་ནི་ཅིག་དམིགས་བསལ་གྱི་སྣུམ། ད་སྣུམ་གྱི་རིགས་ཡིན་ན་ཕི་ཡོལ་ལབ་དུས་ཙམ་པ། ད་ག་རེ་ཡིན་ན་འཕྲུལ་ཆས་ཀྱི་ཐོག་ལ་བེད་སྤྱོད་གཏོང་ཆོག་རྒྱུ་ཡིན་ན་རེད། ཟ་མ་ཟ་རྒྱུ་གི་ཐོག་ནས་བེད་སྤྱོད་གཏོང་ཆོག་རྒྱུ་ཡིན་ན་རེད། ད་དེ་འདྲ་གི་རིགས་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་སྤྱི་ཡོངས་ལ་གོ་བདེ་བའི་འདི་ད་ལྟ་ཧ་ཅང་གི་དཀའ་ངལ་ཆེན་པོ་ཅིག་ར་ཤི་ཡ་ནང་ལོགས་འཕྲད་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། རྒྱུ་མཚན་ཅི་རེད་ཟེར་ན། ད་དེ་འདྲ་གི་ལྟེ་གནས་མང་པོ་ལ་ཨ་ནི་ཡུ་ཁུ་རེན་གྱིས་ད་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་དྲག་རྒོལ་བྱས་པའི་རྒྱུ་མཚན་རེད་ནི་རེད་མ་རེད། སྔར་དང་མ་འདྲ་བ་གི་དམིགས་བསལ་2026་ལོ་དྲག་རྒོལ་བྱེད་ཐུབ་རྒྱུ་དེ་རྒྱུ་མཚན་ཅི་ཟེར་ན། 2026་ལོ་ལ་དམིགས་བསལ་གྱི་ཡུ་ཁུ་རེན་དམག་དཔུང་གི་རྒྱལ་ནང་གི་དེ་ནི་ཁོ་རང་ཚོ་གི་གོ་མཚོན་ནང་ལོགས་ནས་གཙོ་བོ་དེ་འཕུར་གྲུ་རིགས་ཐོན་སྐྱེད་ཧ་ཅང་གི་ཆེན་པོ་བྱེད་ཐུབ་པ་མ་ཟད། གྲངས་ཀ་གི་ཐོག་ནས་ཡིན་ན་མང་པོ་དང་། ནུས་ཤུགས་ཐོག་ནས་ཡིན་ན་རྒྱང་ཐག་རིང་པོ་འགྲོ་ཐུབ་ཡག་གི་མ་འདྲ་བ་བྱེད་ཐུབ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་གཏོར་རྒོལ་ཚབས་ཆེན་བྱེད་ཐུབ་ཡོད་པའི་གི་རྒྱུ་མཚན་དེ་ལ་ཐུག་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ནས་བསམ་པ་ད་ད་ལྟ་ཨ་ནི་ར་ཤི་ཡ་ནང་ལོགས་ལ་དེ་འདྲ་གི་རིགས་ཧ་ལས་པ་གི་དཀའ་ངལ་ཆེས་མཐོན་པོ་ཅིག་སླེབས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་འདུག་ད་སྤྱི་པའི་ཆ་ནས་བཤད་པ་ཡིན་ན། ད་ལྟ་ར་ཤི་ཡ་གི་ས་ཁུལ་མི་འདྲ་བ་དེ་འདྲ་83་ཙམ་ཡོད་པ་དེ་འདྲ་ཅིག་བརྩི་གི་འདུག་རི་ཇན་ལབ་ཡ་ད་ས་ཁུལ་རི་ཇན་རེ་རེ་ནང་ལོགས་དཔེ་མི་སྲིད་ཀྱི་ས་ཁུལ་ཆེན་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་དོན་བཱས་རི་ཇན་ཟེར་ཡོང་དུས། དོན་བཱས་ཟེར་གྱི་ས་ཁུལ་གཅིག་ཡིན་ན། འདི་ནང་ལོགས་ལ་ས་ཆ་ཧ་ཅང་གི་ཆེན་པོ་དེ་འདྲ་གཉིས་ཡོད་བསྡད་པ། ལུ་ཧན་སི་ཀི་དང་དོ་ནེ་ཚི་ཀི་ལབ་ཡ་དེ་འདྲ་ཡོད་བསྡད་ལ་མ་རེད། ས་ཁུལ་རེ་རེ་ལ་ད་ཆེན་པོ་འདི་ལྟ་བུ་རིགས་མང་པོ་ཡོད་མཁན་གྱི་དེ་འདྲ་གི་ས་ཁུལ་བརྩིས་བསྡད་པ་དེ་འདྲ་83་ཙམ་ཡོད་བསྡད་དུས། 83་ཙམ་ནང་ལོགས་ལ་དྲག་རྒོལ་དམིགས་བསལ་གྱི་ནུས་ཤུགས་ཀྱི་ལྟེ་གནས་དེ་འདྲ་གི་ཁག་ལ་དྲག་རྒོལ་མ་ཕོག་ས་ཟེར་ཕལ་ཆེར་མེད་བསྡད་པ་ཟེར་གི་རེད་བ། དེ་འདྲ་གི་དྲག་རྒོལ་སྤྲང་མོ་བྱེད་ཚུལ་གྱི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས། དེ་ནས་ད་ལྟ་ད་ར་ཤི་ཡ་ལ་ཧ་ཅང་གི་ཚད་མཐོ་བའི་གི་ཨ་ནི་ཅི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་ནུས་ཤུགས་དཀའ་ངལ་ཆེན་པོ་འཕྲད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ད་ལྟ་ནང་ལོགས་ནས་དཀའ་ངལ་ཆེ་ཤོས་ནང་ནས་ཆེ་ཤོས་འཕྲད་ས་དེ་འདྲ་ཡིན་ན། ཨ་ནི་ས་ཆ་འདྲ་མ་སོང་ན་གསུམ་ཙམ་ཅིག་ལ་བརྩི་གི་འདུག་གཅིག་དེ་ཡིན་ན་ར་ཤི་ཡ་གིས་བཙན་བཟུང་བྱས་པའི་གི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་འདིའི་ནང་ལོགས་ལ་ཆགས་བསྡད་ཡོད་པ་ད་རྣམ་པ་ཚོ་མང་ཆེ་བས་མཁྱེན་གྱི་ཡོད་རེད། དེའི་ཐོག་ལ་ངས་ཀྱི་བརྙན་ཐུང་བཟོས་ལེ་རེད། སྔོན་མ་ཡིན་ན་ད་དེའི་གི་ཐོག་ལ་དྲག་རྒོལ་མུ་མཐུད་ནས་སྤྲང་མོ་ཅིག་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས། དེ་ནས་ཁི་རི་མི་ཡ་ཟེར་ཡ་ས་ཁུལ་འདི་ནང་ལོགས་ཡིན་ན། ཛ་དྲག་གི་དམིགས་བསལ་གྱི་བཀའ་ཁྱབ་དེ་འདྲའི་བཏང་དགོས་ཐུག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་ལྟ་ལ་དབྱིན་ཇི་ནང་ལབ་པ་ཡིན་ན་State of Emergency ལབ་ནས། ད་དེའི་རྒྱལ་ཁབ་ཀྱི་ནང་གཏོང་བ་ཡིན་ན་ཧ་ལས་པ་གི་ཚད་མཐོ་བའི་གི་ད་ཉེན་ཁ་སྤྲང་མོ་ཅིག་སླེབས་ཡོད་པ་དེ་བཤད་མི་དགོས་རྒྱུ་ལས་རེད། དེ་ནང་ནས་ཡིན་ན་རེད། ཕྱི་ནས་ཡིན་ན་རེད། དེ་ཙམ་པ་ད་རེས་དེ་མི་ནང་ལ་དེ་འདྲའི་བཀའ་རྒྱ་ཕོག་རྒྱུ་དེ་འདྲ་ཡིན་ན། གཙོ་བོ་ཡུ་ཁུ་རེན་གྱིས་མུ་མཐུད་ནས་དྲག་རྒོལ་ཚབས་ཆེན་བྱས་པའི་གི་རྒྱུ་མཚན་བརྟེན་ནས་རེད་བསྡད་པའི་གི་གནས་ཚུལ་ཅིག་རེད་ནི་ལ་རེད། གཉིས་པ་དེ་འདྲ་ཡིན་ན། ཨི་ཁུ་ཚིག་ལབ་ཡ་དེ་འདྲ་གི་ས་ཆ་ཅིག་འདུག་གཞན་པ་དེ་འདྲ་ཡིན་ན། འདི་ལབ་འདུག་ཛ་བེ་ཀ་སི་ཀི་ལབ་ཡ་ས་ཆ་དེ་འདྲ་ཅིག་རེད་དེ་ཤག་ད་དེ་ཚོ་གསུམ་དེ་ཡིན་ན་ད་རེས་དྲག་རྒོལ་ཚབས་ཆེན་སྤྲང་མོ་བྱས་པ་ནང་ལོགས་ནས་ཨ་ནི་ཅིག་ཚབས་ཆེ་ཤོས་དྲག་རྒོལ་ཕོག་ས་གི་ས་ཁུལ་ཡིན་བསྡད་པ། ད་དེ་ཚོ་མ་ཡིན་པ་གི་གཞན་པ་མང་པོ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་དང་མཉམ་དུ་འཛམ་གླིང་ནང་གྲགས་ཆེ་བའི་གསར་ཁང་CNN ལབ་ཡ་འདིའི་ནང་ལོགས་ནས་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་ནི་ཁི་རི་མི་ཡ་ཟེར་ཡ་ས་ཁུལ་འདི་ནང་ཕྱི་ཟླ་6་པའི་གི་ཚེས་པ་21་ནས་བཟུང་ཨ་ནི་ཅིག་མ་ནི་གི་ད་ཁོ་རང་ཚོ་གི་ས་ཁུལ་གི་སྣུམ་བཙོང་ཡ་ཅིག་རེད་བ། དེ་ཚོ་རིགས་ན་མི་མང་ལ་བཙོང་རྒྱུ་དེ་རྦད་དེ་ཁོ་རང་བཀག་ནས། ད་དེ་སྲིད་གཞུང་དང་འབྲེལ་བ་ཡོད་འཇོག་གི་བེད་སྤྱོད་གཏོང་རྒྱུ་རེད་མ་གཏོགས་པའི་གི་མི་མང་ལ་ཨ་ནི་ཅིག་བཙོང་རྒྱུ་དེ་ཚོ་ཚང་མ་ད་ཅིག་སྒོ་རྒྱག་ཡོད་ཟེར་ན་བཀག་སྡོམ་བྱས་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་འདུག་ད་ད་ལྟ་ཅི་ཆགས་འདུག་ཟེར་ན་ཨ་ནི་ར་ཤི་ཡ་གི་ས་ཁུལ་ད་ལྟ་ཤེས་རྟོགས་བྱུང་བ་ལ་ལྟ་བ་ཡིན་ན་ར་ཤི་ཡ་གི་ས་ཁུལ་ཆེན་པོ་11་ཙམ་ལ་ཨ་ནི་དཀའ་ངལ་ཆེན་པོ་འདི་ཁྱབ་ཀྱིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཙམ་མ་ཟད་པའི་གི་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ད། མི་ཚང་མ་ཡར་མར་འགྲོ་དུས་རླངས་འཁོར་དེ་འདྲ་བེད་སྤྱོད་གཏོང་དགོས། རླངས་འཁོར་དེ་ཚོ་བེད་སྤྱོད་གཏོང་དུས་ཡང་མིན་ན། ད་ལྟ་ཆི་ཟེར་གི་རེད་གོ་ཅིག་སོལ་རླངས། གེ་སི་ལོ་ཡ་དེ་འདྲ་བེད་སྤྱོད་གཏོང་རྒྱུ་དང་ཡང་མིན་ན་སྣུམ་བེད་སྤྱོད་གཏོང་ནས་འགྲོ་དགོས་དུས་ད་དེའི་གཉིས་ཀ་གི་ལྟེ་གནས་མང་པོ་ལ་ཨ་ནི་ཡུ་ཁུ་རེན་གྱི་དྲག་རྒོལ་དྲང་མོ་བྱས་ནས་ཁོ་རང་ཚོ་ལ་ཕམ་ཁ་དྲང་མོ་ཅིག་བཟོས་ཡོང་དུས་དེའི་གི་ཆི་ཟེར་གི་རེད་ཤུགས་རྐྱེན་ལ་བརྟེན་ནས་ད་ལྟ་འདི་འདྲ་གི་རྒྱུན་ལྡན་གྱི་མི་མང་གི་འཚོ་བ་ཁྲོད་དུ་དཀའ་ངལ་ཧ་ཅང་ཆེན་པོ་ཅིག་ཆགས་ནས་ད་ཡར་མར་འགྲོ་བའི་གི་དེ་འདྲ་གི་ཆི་ཟེར་གི་རེད་སྣུམ་དང་དེ་འདྲ་གི་ཐོག་ལ་ཡིན་ན་དཔེ་མི་སྲིད་ཀྱི་དཀའ་ངལ་ཆེན་པོ་འཕྲད་ནས་ད་རླངས་འཁོར་དང་འདི་འདྲའི་བང་བསྒྲིགས་ནས། ད་ཡུན་རིང་པོ་ཞིག་སྒུག་དགོས་ཀྱ། འགའ་རེ་གི་ལོ་བ་ཡིན་ན་ཕལ་ཆུ་ཚོད་15་16་འགའ་རེ་ནི་ཕལ་ཉི་མ་རེ་རེ་ཟེར་དེ་འདྲའི་སྒུག་དགོས་ཡ་གི་ད་ལས་སྤྲང་མོ་དཀའ་ངལ་ཆེན་པོ་ད་དེའི་ས་ཁུལ་མི་འདྲ་བ་མི་འདྲ་བ་གི་ཐོག་ནས་དཀའ་ངལ་ཆེ་ཆུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་འདུག་དེ་ཙམ་མ་ཟད་པའི་གི་ར་ཤི་ཡ་གི་སྲིད་གཞུང་གི་ཡིན་ན་ས་ཁུལ་མང་པོ་ནང་གསལ་བསྒྲགས་གཏོང་རྒྱུ་དེ་ཨ་ནི་ཅིག་དོན་མེད་ལས་ཀ་གལ་ཆེན་པོ་དེ་འདྲ་ཡིན་ན་མ་གཏོགས་པའི་གི་དོན་མེད་ད་ག་ཚོད་ཡར་མར་རྒྱུག་རྒྱུ་དེ་འདྲ་གི་ཐོག་ནས་ཨ་ནི་ཅིག་སྣུམ་དེ་ཚོ་བེད་སྤྱོད་གཏོང་ནས་རྩ་བ་ཉིད་ནས་འགྲོ་རྒྱུ་མེད་ཚུལ་ཟེར་ནས་རྦད་དེ་དེ་འདྲའི་ཁོ་རང་ཚོ་གི་རེ་སྐུལ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་དེ་འདྲའི་གི་ནུས་ཤུགས་དཀའ་ངལ་ཆེན་པོ་ཅིག་ར་ཤི་ཡ་གི་ནང་ཁུལ་ལ་འཕྲད་ཡོང་དུས་ད་འདི་བཤད་རྒྱུ་བཤད་མཁན་མང་པོ་བཤད་སོང་ཞེས་པ་ཡིན་ན། འདི་ལྟ་བུ་གི་ནུས་ཤུགས་ར་ཤི་ཡ་གི་རྒྱལ་ནང་ལ་དཀའ་ངལ་འཕྲད་རྒྱུ་ཟེར་ཡ་ཅིག་རོ། ཌོ་མེ་སི་ཊིག་ད་ཕི་ཡུལ་ཤོར་ཊེ་ཇི་ལོ་ཡ་འདི་ལྟ་བུ་ཡིན་ན་ད་ལོ་ངོ་བཅུ་གྲངས་འགའ་ནང་ལོགས་ལ་བྱུང་མ་མྱོང་བ་གི་ད་དཀའ་ངལ་ཆེས་ཆེ་ཤོས་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་རེད་དེ་ཤག་དེ་འདི་ཙམ་པ་ད་དེའི་ཤུགས་རྐྱེན་ནས་བཤད་པ་ཡིན་ན། ཨ་ནི་ཅིག་ཡུ་ཁུ་རེན་གྱི་ཐུ་ཐུ་ཐུ་ལས་ད་ར་ཤི་ཡ་གི་ནུས་ཤུགས་ལྟེ་གནས་དེ་ཚོ་ལ་དྲག་རྒོལ་བྱས་པའི་གི་རྒྱུ་མཚན་བརྟེན་ནས་ཡིན་བསྡད་པ་དེ་བཤད་མི་དགོས་རྒྱུ་རེད་ནས་དུས། ད་དེའི་གི་ཨ་ནི་ཅིག་ཆི་ཟེར་གི་རེད། ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་མཇུག་སྒྲིལ་རྒྱུ་ལ་ར་ཤི་ཡ་ལ་རང་བཞིན་གྱི་གནོན་ཤུགས་ཅིག་ཆགས་ནས་འདིའི་གི་དམག་འཁྲུག་མཇུག་སྒྲིལ་ཐབས་ལ་ཁོ་རང་ཚོ་གྲོས་མོལ་མ་བྱས་རང་བཞིན་ཆགས་རྒྱུ་ལ་ཨ་ནི་ཅིག་གནད་དོན་ཅིག་འགྱུར་སྲིད་པའི་གི་དེ་འདྲ་གི་བཤད་མཁན་མང་པོ་ཅིག་ཡོད་བསྡད་པ་ཆགས་ཤག་རྒྱུ་མཚན་ཅི་རེད་ཟེར་ཙམ་པ་ད་ར་ཤི་ཡ་རྒྱལ་ནང་ལ་འདི་འདྲ་གི་དཀའ་ངལ་ཆེན་པོ་ཅིག་འཕྲད་ནས་དེ་ནས་མི་མང་ཚོ་ལ་དཀའ་ངལ་ཅིག་འཕྲད་སོང་བ་ཡིན་ན། ད་དེ་མི་མང་ལ་དཀའ་ངལ་འཕྲད་པ་ཡིན་ན་དེའི་གཙོ་བོ་དེ་སྲིད་གཞུང་དེ་གི་ཨ་ནི་ཅིག་འཐུས་ཤོར་ཆེན་པོ་ཅིག་ཡིན་པ་དེ་ཤེས་དགོས་ཀྱི་མ་རེད་བ། དེ་ཡིན་ཙམ་པ་ད་ད་ལྟ་དམག་འཁྲུག་བརྒྱབ་རྗེས་དམག་འཁྲུག་བརྒྱབ་རྗེས་ར་ཤི་ཡ་བཙན་འཛུལ་བྱས་ནས་དམག་འཁྲུག་བརྒྱབ་རྗེས་མཐའ་མ་དེ་ལས་ཁོ་རང་ཚོ་མགོ་ཐོག་ལ་ད་འདི་རིགས་ཀྱི་དཀའ་ངལ་ཅིག་ཚུར་ལྷུང་འདི་དཀའ་ངལ་བཟོ་མཁན་ཡ་དེ་ནི་ཁུངས་ཅིག་གཏུགས་པ་ཡིན་ན་ར་ཤི་ཡ་ཁོ་རང་ཚོ་ཡིན་པ་དེ་ཤེས་དགོས་ལེ་མ་རེད། དེ་ཁོ་རང་ཚོ་བཙན་འཛུལ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ད་དེའི་གི་ཨ་ནི་ཅིག་མཇུག་འབྲས་འདྲ་དེ་མ་སོང་ན་ད་འདི་འདྲ་ཅིག་འཁོར་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་མི་མང་ལ་དཀའ་ངལ་ཆེན་པོ་ཅིག་འདི་འདྲ་མུ་མཐུད་ནས་འཕྲད་པ་ཡིན་ན་ད་ལྟ་ཡང་ཁྱབ་བཞིན་པའི་གི་དེ་འདྲ་གི་གནས་ཚུལ་འདུག་ས་ཁུལ་མང་པོ་ནང་ཁྱབ་དེ་འདྲ་མང་པོ་ཅིག་རྒྱ་ཇེ་ཆེར་ཕྱོགས་ནས་དཀའ་ངལ་ཇེ་ཆེར་འཕྲད་ཡོང་ན་འདི་གི་ར་ཤི་ཡ་གི་སྲིད་གཞུང་ལ་དེ་ནས་ངོ་རྒོལ་བྱེད་རྒྱུ། གྱེན་ལོག་བྱེད་རྒྱུ་གི་ཉེན་ཁ་གྲང་མོ་ཅིག་རང་བཞིན་འཕྲད་ཡོང་གི་ཡོད་པ། རྒྱུ་མཚན་ཅི་རེད་ཟེར་ན་དེ་སྲིད་གཞུང་གི་ད་འཐུས་ཤོར་རང་བཞིན་གྱི་གནད་དོན་ཅིག་ཆགས་ཡོང་གི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་ཅིག་བྱུང་བ་ཡིན་ན་དེ་ར་ཤི་ཡ་ཁོ་རང་ཚོ་ནང་ཁུལ་ལ་དཀའ་ངལ་གྲང་མོ་ཅིག་འཕྲད་ཡོང་དུས་ད་དེ་འདྲའི་གི་དཀའ་ངལ་ཅིག་བྱུང་བ་ཡིན་ན་འདི་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་རྒྱག་བཞིན་པ་ཡུ་ཁུ་རེན་ལས་ཀྱང་སྡུག་ཙམ་གྱི་ནང་གི་དཀའ་ངལ་དེ་ད་ཁོ་རང་ཚོ་ལ་ཉེན་ཁ་ཆེ་བ་ཅིག་རང་བཞིན་ཆགས་རྒྱུ། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ར་ཤི་ཡ་གི་སྲིད་གཞུང་ལ་རང་བཞིན་གྱི་ཅིག་ད་གྲོས་མོལ་བྱེད་དོན་ཅིག་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ཐབས་ཤེས་མ་བྱས་རང་བཞིན་འདྲ་ཅིག་ཆགས་རྒྱུ་གི་དེ་གི་གནད་དོན་ཅིག་འགྲུབ་སྲིད་རྒྱུ་གི་གང་ལྟར་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་མདོར་བསྡུས་ན་ཕྱི་ལོ་2026་ལོ་ནས་བཟུང་ཡུ་ཁུ་རེན་གྱི་དྲག་རྒོལ་མུ་མཐུད་ནས་བྱས་པའི་གི་རྒྱུ་མཚན་ལྷག་པར་དུ་ནུས་ཤུགས་ཀྱི་སྟེང་ནས་དེ་ད་ལྟ་ཡིན་ལ་ད། ཅིག་ར་ཤི་ཡ་གི་རྒྱལ་ཡོངས་ཟེར་ན་མི་འདུག་ཧ་ལས་པ་གི་ཚབས་ཆེ་བའི་གི་ཨ་ནི་ཅིག་དམིགས་བསལ་གྱི་ནུས་ཤུགས་ཀྱི་དེ་འདྲ་གི་རིགས་ལས་དཀའ་ངལ་དེ་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས་དེའི་ཨ་ནི་ཅིག་ད་ལྟ་ཡུ་ཁུ་རེན་གྱི་ལག་ཆ་ཨ་མ་འདྲ་ཅིག་འགྱུར་སྲིད་རྒྱུ་ལ་དམིགས་བསལ་གྱི་གནད་དོན་ཅིག་དེ་འདྲ་ཅིག་བཤད་བསྡད་པའི་གི་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་ཏག་ཏག་ཡང་ལོག་ཤོང་རྒྱུ་དང་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།